བོད་རྒྱ་དག་མའི་འགྲན་བསྡུར་ནང་དུ་མཉམ་ཞུགས་བྱེད་མཁན་གྱི་གུས་པ་མིང་འཛིན་པ་བསྟན་འཛིན་ཀུན་འཕེལ་གྱིས། བོད་རྒྱ་ཆེའི་མི་མང་གི་གཟིགས་མོ་བ་ཡོངས་ལ་སྐུ་ཁམས་བཟང་ཞུ་བ་དང་ཆབས་ཅིག་དེ་རིང་གུས་པས་བོད་ཀྱི་སྐད་ཡིག་གལ་ཆེན་པའི་སྐོར་ལ་མདོར་ཙམ་ཞིག་གོ་བདེའི་ངང་ནས་བརྗོད་ཀྱི་ཡིན་པས། ལྷན་རྒྱས་ཚང་མས་ཐུགས་དགྱེས་གཟིགས་ཆེན་པོའི་ངང་ནས་གསན་གཟིགས་གནང་སྐྱོང་ཡོང་བ་ཞུ། མི་ཡུལ་ག་ཚོད་སྐྱིད་ཀྱང་རང་ཡུལ་ནམ་ཡང་མ་བརྗེད། གཞན་སྐད་ག་ཚོད་ཤེས་ཀྱང་རང་སྐད་ནམ་ཡང་མ་བརྗེད། སྤྱིར་བཏང་འཛམ་གླིང་ནང་སྐད་ཡིག་ག་རེ་ཡིན་ཡང་ཤེས་དགོས་རྒྱུ་དང་བེད་སྤྱོད་གཏོང་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡོད། མི་ཞིག་ལ་ཆ་མཚོན་ན་མི་རིགས་གང་ཡིན་མིན་དེ་གཙོ་བོ་དེའི་རིག་གཞུང་དང་སྐད་ཡིག་སོགས་ལ་ཐུག་ཡོད། དེ་འདྲ་སོང་ཙང་ང་ཚོ་བོད་པ་ཚོས་སོ་སོའི་ཆོས་དང་རིག་གཞུང་དེ་གཙོ་བོ་ངོས་འཛིན་ཡོད་པའི་ཐོག་ནས་རང་མི་རིགས་ཀྱི་སྐད་ཡིག་ལ་དོན་གཉེར་ཆེན་པོས་སློབ་གཉེར་དང་སྦྱང་བརྩོན་གང་ལེགས་གནང་བའི་ཐོག་ནས་དུས་རྒྱུན་དུ་འབྲི་ཀློག་དང་དུས་ནས་དུས་སུ་བོད་སྐད་གཙང་མ་སྐྱོན་རྒྱུ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། སྐད་ཡིག་དེའི་ཐོག་ནས་རང་མི་རིགས་ཀྱི་ཡུལ་སྲོལ་གོམས་གཤིས་དང་ལམ་ལུགས་སྲོལ་ཤེས་ཐུབ་ཀྱི་ཡོད་ཙང་། དེ་ལ་བརྟེན་ནས་མི་རིགས་གང་ཡིན་མིན་དང་སྐད་ཡིག་ག་རེ་ཡོད་མེད་གསལ་པོ་རྟོགས་ཐུབ་ཀྱི་ཡོད། དེ་ཡང་གོང་ས་མཆོག་གིས་རང་ཉིད་བོད་པ་ཞིག་ཡིན་ན་རང་སྐད་དང་དེས་མཚོན་པའི་ཡི་གེ་གཉིས་ངེས་པར་དུ་ཤེས་དགོས་ཀྱི་ཡོད་ལ། ལུས་པོ་བོད་པ་ཡིན་ཟེར་ཡང་རང་སྐད་དང་དེས་མཚོན་པའི་ཡི་གེ་གཉིས་མ་ཤེས་ན་ངོ་ཚ་པོ་རེད་གསུངས་ཡོད། པཎ་ཆེན་རིན་པོ་ཆེས་རང་གི་སྐད་ཡིག་ནི་མི་རིགས་ཀྱི་སྲོག་རྩ་ཡིན་ལ། ཡུལ་ལུང་གཞན་གྱི་སྐད་ཤེས་ཀྱང་རང་གི་སྐད་ཡིག་མ་ཤེས་ན་ངོ་ཚ་པོ་རེད་གསུངས་ཡོད། དེ་འདྲ་ཡིན་དུས་གོང་ཞུས་གནད་དོན་ཞིག་ནས་བོད་པས་རང་གི་སྐད་ཡིག་དེ་བེད་སྤྱོད་མ་བྱས་ན་མི་རིགས་ཀྱི་ངོ་བོ་བརླག་འགྲོ་ཡི་ཡོད། དེ་བརླག་ན་ལས་ཀ་ཚར་བ་རེད། དེ་འདྲ་ཡིན་དུས། ང་ཚོ་བོད་པ་ཚོས་དུས་ནས་དུས་སུ་རང་སྐད་དང་དེས་མཚོན་པའི་ཡི་གེ་གཉིས་ངེས་པར་དུ་བེད་སྤྱོད་གཏང་དགོས་པའི་རྒྱུ་མཚན་དེ་འདྲ་ཙམ་ཞིག་ཡིན། ཐུགས་རྗེ་གནང་།